འདི་ལ། ལྟ་བ་གཏན་ལ་ཕབ། སྒོམ་པ་ཉམས་སུ་ལེན། གཏན་ཚིགས་ཀྱི་དགོངས་པ་སྟོང་ཉིད་རྟོགས་པའི་བྱེད་ལས་ཏེ། རྣམ་པ་བཞི་སྐྱེས་པའི་སྐབས། གཏན་ཚིགས་ཀྱི་སྒྲོ་འདོགས་གཅོད་པ། ད་དེ་ལ་སྟོང་ཉིད་རྟོགས་པའི་གི་སྟོང་པ་སྣང་བའི་གི་མ་རེད། དངོས་པོ་སྣང་བའི་གི་སྒྲུབ་བྱེད། དངོས་པོ་སྣང་བའི་སྒྲུབ་བྱེད་དགག་ཟེར་དུས་དངོས་པོ་བདེན་པར་གྲུབ་པ་ཡོད་པར་འདོད་པའི་གི་སྒྲུབ་བྱེད་དགག་སྟོང་པ་སྣང་བའི་གི་སྒྲུབ་བྱེད་འགོད་པ་དེ། སྟོང་པ་སྣང་བ་དེ་དབུ་མ་པས། དབུ་མ་པའི་གི་ཆོས་ཐམས་ཅད་སྟོང་ཉིད་ཡིན་པར་སྒྲུབ་བྱེད་འགོད་པ་རེད། དེ་ཡིན་དུས། ད་དེའི་སྒྲུབ་བྱེད་དེ་ལ་དབུ་མ་པའི་གི་རིགས་པའི་གཏན་ཚིགས་ཆེན་པོ་ལྔ་གི་ནང་ནས། རྒྱུད་ལ་ད་ལྟ་སྐབས་སུ་བབ་པའི་རྒྱུད་ལ་ཞུགས་པའི་རྡོ་རྗེ་སེམས་དཔའི་རིགས་པ། དེ་ནས་ངོ་བོ་ལ་ཞུགས་པ་རྟེན་འབྲེལ་གྱི་རིགས་པ། གཉིས་ཀ་ལ་ཞུགས་པ། མུ་བཞི་སྐྱེ་འགོག་རིགས་པ། རྒྱུ་ལ་ཞུགས་པ། འབྲས་བུ་ལ་ཞུགས་པ་ཡོད་མེད་སྐྱེ་འགོག་རིགས་པ། འོ་དེ་ཡིན་དུས་ད་གང་ལྟར་ད་ལྟ་དེ་རིང་མ་རེད། མ་རེད། རྒྱུ་ལ་ཞུགས་པའི་ད་ལྟ་འདི་བདག་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་འདོད་པ་དགག་གཞན་ལས་སྐྱེ་བ་འདོད་པ་དགག་དེ་ནས་བདག་ལས་སྐྱེ་བ་འདོད་པ་དགག་དེ་ནས་གཏན་ཚིགས་ཀྱི་དོན་བསྡུ་བ་ཟེར་ནས་རྣམ་པ་བཞི་ཡོད་པ་རེད། དེའི་ནང་ནས་ད་ཁ་སང་ཡན་ཆད་དེ་གཙོ་བོ་མུ་སྟེགས་གྲངས་ཅན་པའི་གི་བདག་སྐྱེ་འདོད་པ་དགག་པ་དེ་བྱས། མུ་སྟེགས་གྲངས་ཅན་པའི་གི་བདག་སྐྱེ་འདོད་པ། དེ་ནས་དབང་ཕྱུག་རྟག་དངོས་ལས་སྐྱེ་བ་འདོད་པ། དེ་ནས་རྡུལ་ཕྲན་རྟག་པ་ལས་སྐྱེ་བ་འདོད་པ། འོ་དེ་ཚོ་ད་མུ་སྟེགས་རྟག་མཐའ་སྨྲ་བ་ཟེར། རྒྱུ་རྟག་པ་ལས་འབྲས་བུ་འབྱུང་བ་འདོད་པ། འོ་དེ་ཚོ་རེད། རྟག་མཐའ་དང་ཆད་མཐའ་གཉིས་ཁོངས་སུ་ལྷུང་གི་ཡོད་རེད་ཟེར། མུ་སྟེགས་པ། མུ་སྟེགས་པའི་གི་གྲུབ་མཐའ་དེ་ཚོ། ཆད་མཐའ་ཟེར་དུས་རྒྱང་འཕེན་པ་ཟེར་གྱི་དེ་གི། དེ་ནས་རྒྱུ་མི་དགོས་པའི་གི་རྒྱུ་མེད་པ་ལས་འབྲས་བུ་འབྱུང་བ་འདོད་ཀྱི་ཡོད་རེད། གཞན་པ་དེ་ཚོ་གི་རྒྱུ་རྟག་པ་ལས། ད་རྒྱུ་རྟག་པ་ཟེར་དུས་རྒྱུ་གི་རྩོལ་གཞི་རྡུལ་ཕྲན་རྟག་པ་ལྟ་བུ་གཅིག་དེ་ནས་མི་རྣམས་ཀྱིས་མཐོང་མ་ཐུབ་ཡང་དབང་ཕྱུག་རྟག་དངོས་ལྟ་བུ་གཅིག་དེ་ནས་དངོས་སུ་ཡང་མིག་གི་གཅིག་སྤྱོད་ཡུལ་དུ་མཐོང་མ་ཐུབ་པ། གཙོ་བོ་ཞེས་བྱ་བ་ཕྱི་དངོས་པོ་བ། འོ་ཕྱི་དངོས་པོ་བ་ཆ་མེད་དེ་འདྲ་ཅིག་ཡོད་པ། འདི་ཚོ་ལས་སྐྱེ་བ་འདོད་པ། དེ་རེད། དེ་ཡིན་དུས་ད་འདི་སོགས་ཀྱི་སྐྱེ་བ་འདོད་པ་དེ་དག་ཐམས་ཅད་ཚུར་དོན་བསྡུས་ན། དེ་རིགས་ཚུར་དོན་བསྡུ་གི་རེད། བསྡུས། རྒྱུ་མི་འདྲ་བ་ལས་སྐྱེ་བ་འདོད་པ་དང་། དེ་ནས་རྒྱུ་མེད་པ་ལས་སྐྱེ་བ་འདོད་པ་དེ་དག་ཐམས་ཅད་ཚུར་བསྡུས་པ་ཡིན་ན། གོང་དུ་ད་གྲུབ་མཐའ་དེ་དག་ཐམས་ཅད་ཚུར་གནད་འགག་བསྡུས་ན་ག་རེ་རེད་ཟེར་ན། དེ་བས་དེ་དག་རྣམ་དཔྱད་པས། འགའ་ཡང་རྒྱུ་མེད་ཡོད་མ་ཡིན། སོ་སོའམ་བསྡུས་པ་ཡིས། རྐྱེན་རྣམས་ལ་ཡང་མེད་པ་ཡིན་ཞེས། རྒྱུ་མཚན་དེ་ལྟ་བས་ན། ད་གོང་དུ་མུ་སྟེགས་པའི་གི་གྲུབ་མཐའ་རྣམས་ཀྱིས་སྐྱེ་བ་འདོད་པའི་གི་ལོག་རྟོག་ཐམས་ཅད་གཏན་ཚིགས་ཀྱི་སྒོ་ནས་དགག་ནས། དགག་ཟིན་པ་ཡིན་པ་རྒྱུ་མཚན་དེ་ལྟ་བས་ན། དེ་ལྟར་རྣམ་པར་དཔྱད་པས། འགའ་ཡང་ཟེར་ན་དངོས་པོ་འགའ་ཡང་། ཅིག་རི་ར་བ་བྲག་གང་ཅི་དངོས་པོ་ག་རེ་ཡིན་ནའང་འགའ་ཡང་། རྒྱུ་མེད་པ་ལས་ཡོད་པ་མ་ཡིན་ཞེས། རྒྱུ་མེད་པ་ལས་སྐྱེ་བ་ཡོད་པ་མ་ཡིན། རྒྱང་འཕེན་པ་འདོད་པ་རེད། སོ་སོ་བ་ཟེར་གྱི་དེ་རྒྱུ་སོ་སོ་བ་ཟེར་ན། ཡང་ན། རྒྱུ་གཞན་ལས་སྐྱེ་བ་འདོད་པ། དངོས་པོ་འདི་དག་ལས་གཞན་དེ། དབང་ཕྱུག་རྟག་དངོས་ལྟ་བུ་གཅིག་སྣོད་བཅུད་འདི་དག་མ་ཡིན་པའི་གཞན་དག་ཅིག་གིས་རྒྱུ་བྱེད་ཀྱི་ཡོད་པར་འདོད་པ། ཡང་ན་རྒྱུ་བདག་ལས་སྐྱེ་བར་འདོད་པ་ཟེར་དུས་མུ་སྟེགས་ད་ལྟ་འདི་གྲངས་ཅན་པ་གི་འདོད་པ་ལྟ་བུ། དེ་ནས་གཙོ་བོ་གཅིག་གི་ཀློང་དུ། རྣམ་འགྱུར་ཉེར་གསུམ་ཐམས་ཅད་སྤྲུལ་ནས། རྣམ་འགྱུར་ཉེར་གསུམ་ཐམས་ཅད་གཙོ་བོ་གི་རང་གི་བདག་ཉིད་ཡིན་པ། འོ་དེ་འདྲའི་གི་འདོད་པ་དང་། དེ་ནས་འདུས་པ་བ་ཟེར་གྱི་དེ། དེ་ནས་བདག་ཡང་ལས་མ་རེད། བདག་ལས་སྐྱེ་བ་ཡང་མ་ཡིན། གཞན་ལས་སྐྱེ་བ་མ་ཡིན། གཉིས་ཀ་ལས་སྐྱེ་བ་འདོད་པ་ཟེར་དེ་ལྟ་བུ་རེད། བདག་གཞན་གཉིས་ཀ་ལས་སྐྱེ་བ་ཟེར་གྱི་འདྲ་བོ། དེ་འདྲའི་གི་ཡང་སྐྱེ་བ་ཡོང་གི་རེད། ད་ལྟ་འདི་ནི་མི་འདུག་དབུ་མ་འཇུག་པ་དེ་ཚོ་ནང་ཡོད་རེད། གཉིས་ཀ་ལས་སྐྱེ་བ་འདོད་པ་ཟེར་གྱི་དེ། དངོས་པོ་ཐམས་ཅད་བདག་དང་གཞན་གཉིས་ཀ་ལས་སྐྱེ་གི་འདུག་དཔེར་ན་སྨྱུ་གུ་འདྲ་བོ་ཞིག་ཡིན་ན། མྱུ་གུ་ཁོ་རང་ས་བོན་ལས་བདག་གཅིག་པ་ཡིན་དུས་བདག་ལས་ཡང་སྐྱེ་གི་རེད། དེ་ནས་ཆུ་ལུད་དྲོད་དེ་ཚོ་མྱུ་གུ་ལས་ས་བོན་ལས་གཞན་དུ་གྱུར་པ་དངོས་པོ་གཞན་གཅིག་ག་སྐྱེ་གི་འདུག་དེ་ཡིན་དུས་བདག་དང་གཞན་གཉིས་ཀ་གི་སྐྱེ་གི་འདུག་ཟེར་ནས་དེ་འདྲའི་གི་འདོད་མཁན་ཡོད་རེད། འོ་དེ་ཚོ་འདུས་པ་བ་ཟེར་གྱི་དེ། བདག་དང་གཞན་གཉིས་ཀ་གི་འདུས་པ་ལས་སྐྱེ་བར་འདོད་པ། འོ་དེ་དག་དང་སྐྱེ་བ་ཡིན། རྐྱེན་རྣམས་ལ་ཡང་གནས་པ་ཡིན། དེ་ལྟ་བུ་གི་རྐྱེན། བདག་གཅིག་པོ་གཞན་གཅིག་པོ་གཉིས་ཀ་ལས་སྐྱེ་བ་ལྟ་བུ། དངོས་པོ་འདི་དག་ཐམས་ཅད་གནས་པ་མ་ཡིན་ཞེས། དངོས་པོ་འདི་དག་ཐམས་ཅད་སྐྱེ་སྟངས་འདྲ་བ་དེ་ག་འདྲ་རེད་ཟེར་བརྟག་དཔྱད་གཏོང་ན། གང་། བདག་དང་གཞན་དང་གཉིས་ཀ་གང་ལ་ཡང་སྐྱེ་བ་གནས་པ་མ་ཡིན། གཞན་ནི་འོང་བ་མ་ཡིན་པ། འོང་བ་མ་ཡིན་ལ་གནས་པ་མ་ཡིན་འགྲོ་བ་མ་ཡིན། འོ་དེ་བཞིན་དུ་དེ་ནས་དངོས་པོ་དེ་དག་གཞན་ནས་འགའ་ཞིག་སླེབས་འོང་ནས་འདི་ནས་ལ་སྐྱེ་འོང་གི་རེད་པས་ཟེར་ན། མྱུ་གུ་དེ་དཔེར་ན་ས་བོན་མ་ཡིན་པའི་གཞན་དག་ནས་འགའ་ཞིག་སླེབས་འོང་ནས་སྐྱེ་གི་རེད་པས་ཟེར་ན་དེ་ཡང་རིགས་མ་རེད། དེ་ནས་གནས་པ་མ་ཡིན་ཞིང་འདི་ན་ཡོད་བསྡད་པ་གནས་བསྡད་པ་གཅིག་གི་ལས་སྐྱེ་གི་རེད་པས་ཟེར་ན་མ་ཡིན། ད་གནས་ནས་འགྲོ་བ་ཡང་མ་ཡིན། ཡང་ན་དང་པོ་ཚུར་སླེབས་རོ། བར་དུ་གནས། ཕྱིས་སུ་ཕར་འགྲོ་རྒྱུ་ཡོད་པ་འདྲ་བོ་དེ་འདྲ་རེད་པས་ཟེར་ན་དེ་ཡང་བརྟགས་ན་བརྟགས་ཤིང་དཔྱད་ན་རྙེད་གི་མ་རེད། འགྲོ་འོང་ཟེར་གྱི་འདྲ་བོ་དང་། དེ་ནས་སྐྱེ་འགག་ཟེར་གྱི་འདྲ་བོ་དེ་ཚོ་ཚང་མ་གྲུབ་གི་མ་རེད་ཟེར། འོ་དེ་གསུངས་པའི་འགྲོ་མ་ཡིན། ད་དེ་ཡན་ཆད་ཀྱི་རྩ་བའི་གི་ལྟ་བ་གཏན་ལ་ཕབ། གཏན་ཚིགས་ཀྱི་སྒྲོ་འདོགས་བཅད་པ། དེ་ལ་ད་དེ་རེད་བ། རེད་རེད་རེད། རྒྱུ་ལ་ཞེན་པའི་རྡོ་རྗེ་སེམས་དཔའི་གི་རིགས་པ། རྒྱུ་ལ་ཞེན་པའི་རྡོ་རྗེ་སེམས་དཔའི་གི་རིགས་པ་དེ་གི། ད་དེ་གི་ཡན་ཆད་རེད། ད་གཉིས་ཀ་ངོ་བོ་ལ་ཞེན་པ་རྟེན་འབྲེལ་གྱི་རིགས་པ་ཟེར་གྱི་དེ། ངོ་བོ་དེ་དངོས་པོ་ཁོ་རང་ངོ་བོ་ལ་ཕར་བལྟས་བྱས་པ་ཡིན་ན། དེ་ནི་རྟེན་འབྲེལ་དེ་སྒྱུ་མ་གི་ནང་བཞིན་ཡིན་པ་གྲུབ་ཡོད་རེད། རྨོངས་པའི་བདེན་པ་གང་ཞིག་འདི། སྒྱུ་མ་ལས་ནི་ཕྱིར་སྐྱེ་ཡོད། སྒྱུ་མའི་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ། དེ་ནི་གང་ནས་འོངས་ཤིང་གང་དུ་འགྲོ་བ། ལྟ་བ་ཅི་ཡིན་ཞེས་བྱ་བ་སྟེ། རྨོངས་པའི་ཟེར་ན། ད་སོ་སོ་སྐྱེ་བོ་བདེན་འཛིན་མ་རིག་པའི་གི་རྨོངས་བསྡད་མཁན། བདག་འཛིན་གྱི་རྨོངས་བསྡད་མཁན། དེ་སོགས་ཀྱིས་བདེན་པ་གང་བྱས་པ་འདི་ཟེར་ནས། ད་ང་ཚོ་རི་ལ་ཡིན་ན་ཡང་ཅིག་ནགས་ཚལ་ཁོར་ཡུག་ཁང་པ་ཅ་ལག་གང་ཡིན་ན་དེ་ཚོ་ཚང་མ་བདེན་པ་རེད་བསམ་བརྩི་གི་ཡོད་རེད་བ། ནང་ལ་ཡིན་ན་ཡང་སོ་སོ་གི་ལུས་ཕུང་པོ་ལྔ་བདག་འདི་ཚོ་ཚང་མ་ཅིག་བདེན་པ་གྲུབ་པ་རེད་བསམ་ནས་བརྩི་གི་རེད། བདེན་པའི་གང་བྱས་པ་འདི་ཟེར། འདི་དང་སྒྱུ་མ་ལས་ནི་ཁྱད་པར་ཅི་ཡོད་ཟེར་ན། སྒྱུ་མ་མཁན་དེ་སྒྱུ་མ་མཁན་གྱི་སྒྱུ་མ་སྤྲུལ་བྱེད་ཀྱི་རྫས་ཆ་འདྲ་མི་འདྲ་བསྡུ་རུབ་བྱས་ནས་དེ་ནས་རྟ་དང་གླང་པོ་ཆེ་དེ་ཚོ་སྤྲུལ་ཡོང་གི་རེད། འོ་དེ་གི་ད་རྫས་ཆ་རྒྱུ་རྐྱེན་ཚོགས་པ་ཅིག་ཚོགས་སོང་ན། དངོས་པོ་ག་རེ་ཡིན་ན་མཐོང་རྒྱུ་ཡོད་པ། དཔེར་ན་དེང་སང་ཡིན་ན་ང་ཚོ་གློག་བརྙན་ལྟ་རྒྱུ་ཡོད་རེད་བ། ད་དེང་སང་དེ་ཚོ་དཔེ་ལས་སླ་པོ་རེད། གློག་བརྙན་དེ་ཚོ་ཕ་གིར་སྟོན་ཡག་དེ་ལ་རྒྱུ་རྐྱེན་ཚོགས་པ་ཅིག་དགོས་ཀྱི་རེད་བ། རྒྱུ་རྐྱེན་ཚོགས་པ་ཚོགས་སོང་ན་ནི་ཁོ་རང་ལྟད་མོ་མཛེས་མོ་དང་མ་མཛེས་པ་དང་། དེ་ནས་ཅིག་ལྷ་གི་སྒྲུང་དང་འདྲེ་གི་སྒྲུང་ལ་སོགས་པ་འདྲ་མི་འདྲ་མཐོང་ཡག་ཡོད་རེད་བ། འོ་དེ་ཚོ་དེ་ལྷ་གི་སྒྲུང་ཡིན་ན་ལྷ་གི་སྒྲུང་ཁོ་ཕ་གིར་ཤར་ཡག་གི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཅིག་ཚོགས་དགོས་ཀྱི་རེད་བ། འདྲེ་གི་སྒྲུང་ཡིན་ན་འདྲེ་གི་སྒྲུང་ཕ་གིར་ཤར་ཡག་གི་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཅིག་ཚོགས་དགོས་ཀྱི་རེད། འོ་ད་དེ་དང་ཁྱད་པར་གང་ཡང་མི་འདུག་ཟེར། སྒྱུ་མ་ལས་ནི་ཕྱིར་སྐྱེ་ཡོད་ཞེས། དེ་ག་འདྲ་རེད་ཟེར་ན། ཁྱད་པར་མེད་སྟངས་འདྲ་བོ་དེ། སྒྱུ་མའི་སྤྲུལ་པ་གང་ཡིན་དང་། རྒྱུ་རྣམས་ཀྱིས་ནི་གང་སྤྲུལ་པ་ཟེར། ད་སྒྱུ་མ་ཟེར་གྱི་དེ་ཕ་གི་རྫས་ཆ་མང་པོ་ཅིག་གིས་སྤྲུལ་ནས་མེད་པ་ལ་ཡོད་པ་བཟོ་དགོས་ར། སྤྲུལ་པ་ཟེར་གྱི་དེ་སྔར་མེད་པ་ལ་གཞི་དེ་ན་གང་ཡང་མེད་པ་ལ་མཐོང་རྒྱུ་ཡོད་པ་ཞིག་བཟོ་དགོས་ར། ད་ང་ཚོ་འདི་དངོས་པོ་གི་བདེན་པ་འཛིན་པའི་བདེན་འཛིན་ཕྱི་ནང་གི་དངོས་པོ་འདི་དག་ཐམས་ཅད་རྒྱུ་རྣམས་ཀྱི་རྒྱུ་རྐྱེན་ཚོགས་པ་གི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་མཐོང་རྒྱུ་ཡོད་པ་ཞིག་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་དེ་ག་འདྲ་སེ་གི་ཡོང་གི་འདུག་ག་འདྲ་སེ་སྐྱེ་གི་འདུག་བལྟས་ན་རྩ་ནས་རྙེད་རྒྱུ་མེད་པ་ཅིག་སྐྱེ་སྟངས་དེ་འདི་འདྲ་རེད་ཟེར་ནས་རྩ་ནས་ཤེས་མ་ཐུབ་ཡ་ཅིག་རེད་བ། ཤེས་མ་ཐུབ་པ་ཡིན་པ་ལ་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཅིག་ཚོགས་སོང་ན་ཡང་མཐོང་རྒྱུ་ཡོད་པ་ཞིག་དཔེར་ན་སྨྱུ་གུ་སྔོན་པོ་འདྲ་བོ་ཡིན་ན་སྨྱུ་གུ་སྔོན་པོ་སྐྱེ་བའི་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཅིག་ཚོགས་སོང་ན་སྨྱུ་གུ་སྔོན་པོ་ཁོ་སྐྱེ་ཡོང་གི་རེད། དེ་སྐྱེ་ལུགས་སྐྱེ་སྟངས་ག་འདྲ་རེད་བལྟས་ན་ནི་རྙེད་རྒྱུ་ཡོད་མ་རེད། དེ་ག་ནང་བཞིན་ང་ཚོ་ནང་གི་ལུས་འདྲ་བོ་ཡིན་ན་ལུས་དེ་ཡང་ཕ་མ་ཁུ་ཁྲག་ལ་སོགས་པའི་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཞིག་ཚོགས་སོང་ན་ལུས་ཟེར་རྒྱུ་ཅིག་གྲུབ་འོང་རྒྱུ་ཅིག་ཡོད་རེད། གྲུབ་འོང་དུས་དེ་ག་འདྲ་སེ་གྲུབ་རེད། གྲུབ་སྟངས་ག་འདྲ་རེད་ཟེར་ནས་ཡར་བརྟག་དཔྱད་འདྲ་བོ་བྱས་ན་ཡང་རྙེད་རྒྱུ་ཡོད་མ་རེད། དེ་འདྲ་ཡིན་དུས་ཁོ་གཅིག་པ་རེད་འདུག་སྒྱུ་མ་མཁན་དེ་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཞིག་ཚོགས་ན་མཐོང་རྒྱུ་ཡོད་པ་ཅིག་ད་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་དེ་ག་འདྲ་སེ་སྒྱུ་མ་མཁན་དེ་ཡོང་གི་རེད། ག་འདྲ་རེད་ཟེར་ནས་བལྟས་ན་ཁོ་རྙེད་རྒྱུ་ཡོད་མ་རེད་བ། རྡོ་དང་ཤིང་དེ་ཚོ་ལས་རྟ་དང་གླང་པོ་ཆེ་བསྡད་ཡོད་རེད་པས། ཡང་ན་རྟ་དང་གླང་པོ་ཆེ་དེ་ཚོ་རྡོ་གི་ཤིང་མེད་པ་ཞིག་སྤྲུལ་ཡོད་རེད་པས། ག་རེ་ཟེར་ན་དེ་འདྲའི་རྙེད་རྒྱུ་རེད་ཡོད་མ་རེད། འོ་དེ་ཡིན་དུས་གང་ལྟར་སྒྱུ་མ་མཁན་གྱི་རྟ་དང་གླང་པོ་ཆེ་སྤྲུལ་པ་དེ་དང་ང་ཚོས་ཀྱི་དེ་ནས་འཁོར་བའི་གནས་སྐབས་སུ་བདེན་པར་འཛིན་པའི་རི་ར་བ་བྲག་གང་ཅི་འདི་ཚོ་ཚང་མ་གཅིག་པ་རེད་འདུག་གསུངས། འོ་དེ་གས་ཡིན་ལུགས་ཡིན་སྟངས་འདྲ་བོ་དེ་ཁོ་རྒྱུ་རྐྱེན་ཚོགས་པ་ཅིག་ཚོགས་སོང་ན་མཐོང་རྒྱུ་ཡོད་པ་ཅིག་རྒྱུ་རྐྱེན་ཚོགས་པ་ཅིག་མ་ཚོགས་ན་ནི་མཐོང་རྒྱུ་མེད་པ་ཅིག་འོ་དེ་རེད། དེ་ནི་གང་ནས་འོང་ཞིང་གང་དུ་འགྲོ་བའང་བརྟག་པར་བྱ། དེ་ཡིན་དུས་དེ་འདྲ་བོ་སྒྱུ་མ་མཁན་གྱི་རྟ་དང་གླང་པོ་ཆེ་དེ་དག་དང་། སྤྲུལ་བཞག་པའི་གི་རྟ་དང་གླང་པོ་ཆེ་དེ་དག་དང་པོ་གང་ནས་ཡོང་བ་རེད། ཁོ་ཕ་གིར་མཐོང་རྒྱུ་མ་རེད་བ། ད་འདི་མཐོང་ནས་ག་པར་འགྲོ་གི་རེད། འགྲོ་ས་ཡོད་མ་རེད། ཁོ་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་དེ་མ་ཞིག་གི་བར་དུ་མཐོང་རྒྱུ་ཡོད་རེད། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་དེ་མེད་རེད་སོང་ན་དེ་མཐོང་རྒྱུ་མེད་པ་རེད་འགྲོ་གི་རེད། དེ་ག་ནང་བཞིན་ང་ཚོ་ལས་ཉོན་གྱི་དེ་ནས་འདུ་བྱེད་པའི་གི་ཕུང་པོ་འདི་ལས་ཀྱི་དབང་གིས་ག་སྲིད་བསྡད་རྒྱུ་ཅིག་རྒྱུ་རྐྱེན་ཚོགས་ཡོད་ན་དེ་བར་དུ་ང་ཚོ་བསྡད་ཀྱི་རེད། དེ་ལས་ཀྱི་དབང་གིས་ལས་འགྲོ་དེ་ཟད་སོང་ན་དེ་ནས་མཐོང་རྒྱུ་མེད་པ་ཆགས་རེད་གཟུགས་པོ་དེ། འོ་དེ་ག་ནང་བཞིན་གྱི་ཕྱི་གི་རི་ར་བ་བྲག་གང་ཅི་ག་རེ་ཡིན་ན་ཚང་མ་དེ་འདྲ་རེད་བ། ཁོ་རྒྱུ་རྐྱེན་གྱི་དབང་གིས་བྱུང་བཞག་པ་ཡིན་དུས་དང་པོ་ཅིག་མཐོང་རྒྱུ་ཡོད་པ་ཅིག་རེད། དེ་ནས་ཁོ་དེ་རྒྱུ་རྐྱེན་དེ་ཟད་སོང་ན་མཐོང་རྒྱུ་མེད་པ་རང་འགྲོ་གི་རེད། གང་དུ་འགྲོ་བ་བརྟག་པར་བྱ། གང་ཞིག་གང་ནི་ཉེ་བ་ཡི། མཐོང་རྒྱུ་དེ་མེད་ནམ་མིན་པ། སྐྱེས་བུའི་གཟུགས་བརྙན་དང་མཚུངས་པ། དེ་ལ་དེ་ཉིད་ཇི་ལྟར་ཡོད། དེ་འདྲ་རེད། ད་ཡང་འདི་དཔེར་ན་ད་ལྟ་སྒྱུ་མ་མཁན་གྱི་དཔེ་བཞག་སོང་བ། སྒྱུ་མ་དང་གཅིག་པ་རེད་ཟེར་བ། མཐོང་རྒྱུ་ཡོད་པ་ལ་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ཚོགས་སོང་མཐོང་རྒྱུ་ཡོད་པ་ལ་རྒྱུ་རྐྱེན་རྟེན་འབྲེལ་མ་ཚོགས་ན་མཐོང་རྒྱུ་མེད་པ་དེ། དེ་ག་ནང་བཞིན་གྱི་གཟུགས་བརྙན་དང་གཅིག་པ་རེད། གཟུགས་བརྙན་ཟེར་ན་མེ་ལོང་གི་ནང་དུ་སོ་སོ་གི་གདོང་པ་དེ་ཤར་འོང་རེད་བ། གདོང་པ་ཤར་བ་དེ་ནང་བཞིན་གྱི་ད་ལྟ་ང་ཚོ་བདེན་པར་འཛིན་པའི་དངོས་པོ་འདི་དག་ཐམས་ཅད་མེ་ལོང་ནང་གི་གཟུགས་བརྙན་ནང་བཞིན་རེད། དེ་ག་འདྲ་རེད་ཟེར་ན། གང་ཞིག་གང་ནི་ཉེ་བ་ཡི། མཐོང་འགྱུར། དེ་མེད་ན་མིན་པ་ཟེར་འདུག་དཔེར་ན་མེ་ལོང་ནང་གཡའ་དག་པ་དང་སོ་སོ་གི་གདོང་པ་གི་རྒྱུ་རྐྱེན་ཚོགས་སོང་ན་རང་རང་གི་གདོང་པ་དེ་མེ་ལོང་གི་ནང་དུ་མཐོང་རྒྱུ་ཡོད་པ་ཅིག་ཤར་ཡོང་གི་རེད་བ། མེ་ལོང་གཡའ་དག་པ་དང་རྒྱུ་རྐྱེན་གྱི་རང་གདོང་པ་ཚོགས་པ་མ་ཚོགས་ན་ནི་ཕ་གི་མེ་ལོང་ནང་དུ་གདོང་པ་དེ་མཐོང་ཡ་ཡོད་མ་རེད། འོ་དེ་ག་ནང་བཞིན་ང་ཚོ་དེ་ཡང་དེ་རེད་ད། ལུས་ཡིན་ན་རེད། ཕྱི་རོལ་དངོས་པོ་ག་རེ་ཡིན་ན་ཡང་རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཅིག་ཚོགས་སོང་ན་ནི་ཡང་མཐོང་རྒྱུ་ཡོད་པ་ཅིག་མ་ཚོགས་ན་ནི་མཐོང་རྒྱུ་མེད་པ་དེ། དེ་ཡིན་དུས་མིན་པ། མཐོང་རྒྱུ་དེ་མེད་པ། དེ་མེད་ན་མིན་པ། སྐྱེས་བུ་གི་གཟུགས་བརྙན་དང་མཚུངས། སྐྱེས་བུ་ཟེར་ནི་དཀྱུས་མ། གཅིག་བཟོ་བཅོས་རྒྱག་བྱ་བ་དེ། དཔེར་ན་དེང་སང་གི་གློག་བརྙན་ལྟ་བུ། འོ། དེ་འདྲའི་གི་གཟུགས་བརྙན་དང་མཚུངས་པ་དེ་ལ་དེ་ཉིད་ཇི་ལྟར་ཡོད། དེ་ལ་ནི་དངོས་པོ་འདི་དག་ཐམས་ཅད་ལ་བདེན་པ་འཛིན་པའོ། བདེན་པ་ཞེས་པ་ཇི་ལྟར་ཡོད་དེ་ཡོད་པ་མ་ཡིན་ཞེས། དེ་བདེན་པར་གྲུབ་པ་ཡོད་མ་རེད་གསུངས། ཡང་དེ་གི་ངོ་བོ་ལ་བྱེད་པ་རྟེན་འབྲེལ་ཆེན་མོ་རུ། ད་གང་ལྟར་ཆོས་དངོས་པོ་འདི་དག་ཐམས་ཅད་ངོ་བོ་ལ་ཕར་བལྟས་པ་ཡིན་ན། རང་ངོ་བོ་འདྲ་བོ་ཞིག་ཕར་བལྟས་པ་ཡིན་ན། ཨ་ནི་སྒྱུ་མ་མཁན་གྱི་རྟ་དང་གླང་པོ་ཆེ་ནང་བཞིན། མེ་ལོང་ནང་གི་གཟུགས་བརྙན་ནང་བཞིན། ད་སྒྱུ་མ་ལྟ་བུ་གི་དཔེ་དེ་འདྲ་མང་པོ་བཞག་ཡོད་རེད། འོ་དེ་ཚོ་དང་གཅིག་པ་རེད། སྒྲ་བརྙན་ཟེར་གྱི་འདྲ་བོ། བྲག་ཅ་ཟེར་གྱི་འདྲ་བོ། མིག་ཡོར་ཟེར་གྱི་འདྲ་བོ། དེ་ཚོ་ཚང་མ་དྲི་ཟ་གི་གྲོང་ཁྱེར་ཟེར་གྱི་འདྲ་བོ། དེ་ཚོ་དང་གཅིག་པ་བཤད་གི་ཡོད། ད་རྩ་བའི་ས་བཅད་གསུམ་པ་རྒྱུ་ལ་ཡོད་མེད་དེ་རེད། ཡོད་མེད་སྐྱེ་འགོག་གི་རིགས་པ་ཟེར་གྱི་དེ། དངོས་པོ་འབྲས་བུ་དེ་རྒྱུ་ལ་ཡོད་མེད་སྐྱེ་འགོག་གི་རིགས་པ། འབྲས་བུ་དེ། འབྲས་བུ་ལ་སྐྱེས་པ། ཡོད་མེད་སྐྱེ་འགོག་རིགས་པ་ཡིན་ཟེར། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡིས་དགོས་པ་སྐྱེ་གི་ཡོད། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡིས་དགོས་པ་སྐྱེ་གི་ཡོད། ད་ཡོད་མེད་སྐྱེ་འགོག་ཟེར་གྱི་དེ། དཔེར་ན་འབྲས་བུ་མྱུ་གུ་སྔོན་པོ་འདྲ་བོ་ཞིག་ར། འབྲས་བུ་མྱུ་གུ་སྔོན་པོ་དེ། ད་སྐྱེ་ཡོང་དུས། ཡོད་པ་ཅིག་སྐྱེ་གི་ཡོད་རེད། མེད་པ་ཅིག་སྐྱེ་གི་ཡོད་རེད་ཟེར་གི་རེད། མྱུ་གུ་དེ་དང་པོ་ཉིད་དུ་ཡར་སྐྱེ་ཡོང་དུས་མྱུ་གུ་དེ་ཡོད་པ་ཅིག་མྱུ་གུ་སྐྱེ་གི་ཡོད་རེད། མྱུ་གུ་མེད་པ་ཅིག་སྐྱེ་གི་ཡོད་རེད་ཟེར། ད་ཅིག་གཉིས་སྐྱེ་རེད་བ། དངོས་པོ་ཡོད་པར་གྱུར་པ་ལ་རྒྱུ་ཡིས་དགོས་པ་སྐྱེ་གི་ཡོད་ཟེར། ད་མྱུ་གུ་དེ་དང་པོ་ཉིད་ནས་ཡོད་པ་ཡིན་ན་སྐྱེ་རྒྱུ་གི་དངོས་པོ་དེ། སྐྱེ་རྒྱུ་གི་དངོས་པོ་དེ་ཡོད་པ་ཡིན་ན་ནི་རྒྱུ་ཡིས་དགོས་པ་སྐྱེ་གི་ཡོད། མྱུ་གུ་དེ་ཁོ་ཡོད་པ་རེད་བ། འོ། ཡོད་པ་ཡིན་དུས་ཨ་ནི་རྒྱུ་ཡིས་དགོས་པ་སྐྱེ་གི་ཡོད། འོན་ཏེ་དེ་ནི་མེད་ན་ནི་རྒྱུ་ཡི་དགོས་པ་ཅི་འགྱུར། འོ་ན་མྱུ་གུ་དེ་མེད་པ་ཅིག་སྐྱེ་གི་རེད་ཟེར་ན། མྱུ་གུ་མེད་པ་དེ་རྒྱུ་ཡོད་པ་བཟོ་ཐུབ་ཀྱི་མ་རེད། མེད་པ་དེ་དངོས་མེད་རེད་བ། དངོས་མེད་རྟག་པ་རེད་བ། རྟག་པ་དེ་མི་རྟག་པ་བཟོ་ཐུབ་ཀྱི་མ་རེད་བ། རྟག་པ་དེ་མྱུ་གུ་ཡིན་པ་བཟོ་རྒྱུ་ཡོད་མ་རེད་བ། མེད་པ་དེ་དངོས་མེད་རེད། འོ་དེ་ཡིན་དུས། འོན་ཏེ་དེ་ནི་མེད་ན་ཡང་རྒྱུ་ཡི་དགོས་པ་ཅི་ཞིག་ཡོད་ཟེར། མ་རེད། མེད་པ་སྐྱེ་གི་རེད་ཟེར་བ། མྱུ་གུ་མེད་པ་དེ་རྒྱུ་རྐྱེན་ཚོགས་པ་ཅིག་ཚོགས་ནས་ཨ་ནི་ཡོད་པ་ཟེར་རེད་འོང་གི་རེད་ཟེར། དེ་འདྲ་སོང་ན་ཁོ་དང་པོ་མྱུ་གུ་ཡོད་མ་རེད་ཟེར། མྱུ་གུ་སྐྱེ་སྟངས་རེད། ཡོད་ན་དོ། མྱུ་གུ་ཡོད་ན་དོ་ནི་སྐྱེ་དགོས་མ་རེད། ཁོ་མྱུ་གུ་ཡོད་རེད་བ། ད་མེད་པ་དེ་ཡོད་པ་བཟོ་དགོས་ཀྱི་ཡོད་དུས། ས་བོན་གྱི་ནང་དུ་མྱུ་གུ་མེད་པ་རེད་དེ། མེད་པ་དེ་ལ་རྒྱུ་རྐྱེན་ཚོགས་པ་ཅིག་ཚོགས་ནས་ཡང་མྱུ་གུ་སྔོན་པོ་རེད་འོང་གི་རེད། དེ་འདྲ་ལབ་པ་ཡིན་ན། བྱེ་བ་ཕྲག་བརྒྱ། བྱེ་བ་བརྒྱ་ཕྲག་གང་གིས་ཀྱང་དངོས་པོ་མེད་ལ་གཞི་དུ་མེད་ཟེར། མེད་པ་ཟེར་རྒྱུ་དེ་ལ་རྩ་ནས་རྒྱུ་རྐྱེན་ཚོགས་རྒྱུ་ཡོད་མ་རེད་ཟེར་གི་རེད། གཞི་རྒྱུ་ཡོད་མ་རེད་ཟེར། མེད་པ་ཟེར་རྒྱུ་དེ་དངོས་པོ་མ་རེད་བ། རྟག་པ་རེད་བ། དེ་ཡིན་དུས་རྒྱུ་རྐྱེན་གཅིག་མི་དགོས་དང་རྒྱུ་རྐྱེན་བྱེ་བ་ཕྲག་བརྒྱ་མང་པོ་ཚོགས་པ་ཡིན་ན་ཡང་། ཨ་ནི་དངོས་མེད་དེ་དངོས་པོ་ཡིན་པ་ཚུར་རྣམ་པ་ཀུན་ཏུ་གཞི་དུ་མེད། དངོས་མེད་དངོས་པོ་མེད་པ་ཅིག་མྱུ་གུ་ཡིན་པ་རྣམ་པ་ཀུན་ཏུ་གཞི་ཐུབ་ཡོད་མ་རེད། འོ་དེ་རེད། ད་ཡོད་མེད་སྐྱེ་འགོག་ཟེར་གྱི། མྱུ་གུ་དེ་རྒྱུ་ཡི་གནས་སྐབས་ཀྱི་ཟེར་ནས་ཡོད་པ་རེད་མེད་པ་རེད། ཡོད་པ་ཡིན་ན་ནི་སྐྱེ་མི་དགོས་པ། ཁོ་དང་པོ་ཉིད་ནས་ཡོད་ཟིན་པ་གྲུབ་ཟིན་པ། ད་གྲངས་ཅན་པ་འདོད་པ་ལྟར་དུ། ས་བོན་གནས་སྐབས་མྱུ་གུ་དེ་ཡོད་ན་ཨ་ནི་ཡོད་པའི་ཕྱིར། དངོས་པོ་ཡོད་པའི་ཕྱིར། མྱུ་གུ་ཡོད་པ་ཡིན་དུས་སྐྱེ་དགོས་མི་འདུག་ཟེར། དངོས་པོ། ད་འདི་ཡོད་མེད་ལ་སྐྱེ་འགོག་ཟེར། དངོས་པོ་མེད་པ། བྱེ་བ་ཕྲག་བརྒྱ་གང་དངོས་པོ་མེད་པ་གཞི་དུ་མེད། གནས་སྐབས་དེ་དངོས་ཇི་ལྟ་ཡིན། དངོས་རྒྱུ་གཞན་ཡང་གང་ཞིག་ཡིན། མེད་ཚེ་དངོས་ཡོད་སྲིད་མིན་ན། དངོས་པོ་ཡོད་པ་ནམ་ཞིག་འགྱུར། ད་མྱུ་གུ་ཡིན་པའི་གནས་སྐབས་དང་མྱུ་གུ་མ་ཡིན་པའི་གནས་སྐབས་སུ་བརྗོད་པ། ད་མྱུ་གུ་དེ་ཡིན་པའི་གནས་སྐབས་མྱུ་གུ་བཤད་ཀྱི་རེད། མྱུ་གུ་མ་ཡིན་པའི་གནས་སྐབས་མྱུ་གུ་བཤད་ཀྱི་རེད། དེ་ཡིན་དུས། གནས་སྐབས་དེ་དངོས་ཇི་ལྟ་ཡིན་ཟེར་དུས། མྱུ་གུ་མ་ཡིན་པའི་གནས་སྐབས་དེ་ལ། ཨ་ནི་མྱུ་གུ་དངོས་པོ་ཇི་ལྟ་ན་ཡིན། མྱུ་གུ་མ་ཡིན་པའི་གནས་སྐབས་ན། མྱུ་གུ་དེ་ད་ཡར་སྐྱེ་གི་ཡོད་ན་མྱུ་གུ་མ་ཡིན་པའི་གནས་སྐབས་ལ་བཤད་གི་ཡོད་རེད། ད་གནས་སྐབས་ཁོ་རང་ལ་བརྟགས་ནས་མྱུ་གུ་མ་ཡིན་པའི་དུས་ཚོད་ཅིག་ཡོད་རེད་བ། མྱུ་གུ་མ་ཡིན་པའི་གི་དུས་ཚོད་འོང་། མྱུ་གུ་མ་ཡིན་པའི་གི་གནས་སྐབས་ན། མྱུ་གུ་དངོས་པོ་ཇི་ལྟ་ན་ཡིན་ཏེ་མ་ཡིན་ཞེས་དེ་མ་རེད་བ། མྱུ་གུ་མ་ཡིན་པའི་གི་གནས་སྐབས་ན་མྱུ་གུ་དངོས་པོ་ཇི་ལྟ་ན་ཡིན། གནས་སྐབས་དེ་དངོས་ཇི་ལྟ་ཡིན། དངོས་རྒྱུ་གཞན་ཡང་ཇི་བཞིན་ཡིན། གང་ཞིག་ཡིན། དངོས་པོ་མྱུ་གུ་དེ། དངོས་པོ་དུ་འགྱུར་བ། མྱུ་གུ། གནས་སྐབས་དེ་དངོས་ཇི་ལྟ་ཡིན། མྱུ་གུ་མ་ཡིན་པའི་གི་དངོས་པོ། དངོས་རྒྱུ་གཞན་ཡང་གང་ཞིག་ཡིན། དངོས་པོ་དེ་དངོས་མེད་དུ་འགྱུར་བའི་གི་གནས་སྐབས་གཞན་ཡང་གང་ཞིག་ཡིན་ཟེར་དུས། རེད། མྱུ་གུ་དངོས་པོ་གང་ཞིག་ཡིན། མྱུ་གུ་དངོས་མེད་དུ་འགྱུར་བའི་གནས་སྐབས་ན་མྱུ་གུ་དངོས་པོ་གང་ཞིག་ཡིན། དེ་མྱུ་གུ་དངོས་མེད་དུ་གྱུར་པའི་གནས་སྐབས་ན་མྱུ་གུ་དངོས་པོ་གང་ཞིག་ཡིན། དེ་དུས་ཚོད་ལ་བཤད་ཀྱི་ཡོད་རེད་ད། མེད་ཚེ་དངོས་ཡོད་སྲིད་མ་ཡིན། ག་རེ་ཟེར་ན། མྱུ་གུ་དེ་དངོས་པོ་ལས་གཞན་དུ་གྱུར་པ་དངོས་མེད་ཀྱི་གནས་སྐབས་ཀྱི་ཚེ་ན་མྱུ་གུ་དེ་མེད་པ་རེད། མེད་པའི་གི་ཚེ་ན་མྱུ་གུ་དངོས་པོ་ཡོད་པ་སྲིད་པ་མ་ཡིན་ཞེས། དངོས་ཡོད་པ་ཡང་ནམ་ཞིག་འགྱུར། ད་འདི་དངོས་མེད་དེ་དངོས་པོ་ཡོད་པ་ཡང་གང་ཞིག་འགྱུར། དངོས་པོ་དེ་དངོས་མེད་ཡིན་པ་ཡང་གང་ཞིག་འགྱུར་རྒྱུ་མ་རེད་ཟེར་གི་ཡོད། དངོས་མེད་དེ་དངོས་པོ་ཡིན་པར་འགྱུར་བ། དངོས་པོ་དེ་དངོས་མེད་ཡིན་པར་འགྱུར། དངོས་པོ་དངོས་མེད་འགྱུར་ཟེར་དུས་དངོས་པོ་ཁོ་རང་ཡིན་བཞིན་པའི་གནས་སྐབས་ན་དངོས་མེད་འགྱུར་བ། དངོས་མེད་དངོས་པོ་འགྱུར་ཟེར་དུས་དངོས་མེད་གནས་སྐབས་ཡིན་བཞིན་པའི་གནས་སྐབས་ན་དངོས་པོ་འགྱུར་བ། དེ་ཡོང་ཤེས་མ། དཔེར་ན་དངོས་མེད་དེ་ཡིན་བཞིན་པའི་གནས་སྐབས་ན་དངོས་པོ་འགྱུར་ན་ཨ་ནི་དངོས་མེད་ཡང་ཡིན་དངོས་པོ་ཡང་ཡིན་པ་ཅིག་ཡོང་གི་རེད། དངོས་པོ་དེ་ཡང་གནས་སྐབས་མ་རྫོགས་པའི་གནས་སྐབས་ན་དངོས་མེད་རེད་ཟེར་ན། དངོས་པོ་ཡང་ཡིན་དངོས་མེད་ཡང་ཡིན་པ་ཅིག་ཡོང་གི་རེད། དངོས་པོ་ཡང་ཡིན་དངོས་མེད་ཡང་ཡིན་པ་ཡོད་མ་རེད་བ། རྟག་པ་ཡང་ཡིན་མ་རྟག་པ་ཡང་ཡིན་པ་ཡོད་མ་རེད་བ། འོ་དེ་རེད། དངོས་པོ་ཡོད་པ་ནམ་ཞིག་འགྱུར། དངོས་པོ་སྐྱེ་བ་མ་ཞུགས་པ་དངོས་མེད་པ་ནི་འདྲ་མི་འགྱུར། དངོས་མེད་པ་ནི་མ་འདྲ་བ་དངོས་པོ་ཡོད་པའི་སྐབས་མི་སྲིད་ཟེར། ད་འདི་རེད། ད་ཡི་རྒྱུ་མཚན་ག་རེ་ཟེར་ན་འདི། དངོས་པོ་སྐྱེས་པ་མ་ཞུགས་པ་དངོས་མེད་དང་ནི་འདྲ་མི་འགྱུར་ཟེར་འདུག་དངོས་པོ་དེ་ཡང་མྱུ་གུ་སྔོན་པོ་དེ། མྱུ་གུ་སྐྱེས་ཟིན་པ། མྱུ་གུ་སྔོན་པོ་དེ་མྱུ་གུ་གི་གནས་སྐབས་ཡར་སྐྱེས་ཟིན་པའི་གི་མ་གྱུར་གྱི་བར་དུ། མྱུ་གུ་དངོས་མེད་དང་འདྲ་ཡོད་མ་རེད། དངོས་མེད་དང་ནི་འདྲ་མི་འགྱུར། དངོས་མེད་དང་འདྲ་ཡོད་མ་རེད། སྐྱེས་མ་ཟིན་གྱི་བར་དུ་དངོས་མེད་འདྲ་ཡོད་མ་རེད། ཁོ། དངོས་མེད་ཡིན་པའི་གནས་སྐབས་ཀྱི་དངོས་མེད་དང་འདྲ་ཡོད་མ་རེད། དངོས་མེད་རེད་དེ་ཡོད་རེད། ད་མྱུ་གུ་སྐྱེས་ཟིན་པའི་གནས་སྐབས་མྱུ་གུ་དངོས་པོ་རེད་ཚར་རེད། དངོས་པོ་རེད་ཚར་ན་དངོས་མེད་དང་བྲལ་ཚར་བ་རེད། དེ་ཡིན་དུས། དེ་ཟེར་ད། དངོས་པོ་སྐྱེས་པ་མ་གྱུར་པ་དངོས་མེད་དང་ནི་འདྲ་མི་འགྱུར་ཟེར། སྐྱེས་ཟིན་པ་མ་གྱུར་གྱི་བར་དུ་དངོས་པོ་མེད་པ་དང་ནི་འདྲ་མི་འགྱུར། དངོས་མེད་དང་ནི་མ་བྲལ་ན་དངོས་པོ་ཡོད་པའི་སྐབས་མི་སྲིད། དེ་རེད་བ། ད་ཡང་དངོས་མེད་དང་མ་བྲལ་ན་དངོས་པོ་ཡིན་པའི་སྐབས་མི་སྲིད་པ་དེ། དངོས་མེད་དང་མ་བྲལ་བཞིན་དུ་དངོས་པོ་ཡོད་ན་དངོས་པོ་ཡང་ཡིན་དངོས་མེད་ཡང་ཡིན་པ་ཞིག་དགོས་བ། དངོས་མེད་རྒྱུན་མཐུད་ཡོང་ཤེས་མ་རེད་བ། དངོས་མེད་དང་ནི་མ་བྲལ་ན་དངོས་པོ་ཡིན་པའི་སྐབས་མི་སྲིད། དངོས་པོའང་མེད་པར་འགྱུར་མིན་ཏེ། རང་བཞིན་གཉིས་སུ་ཐལ་བར་འགྱུར། ད་འདི། ད་དངོས་པོ་ལ་བཤད་ཀྱི་ཡོད་རེད་ད། དངོས་པོའང་མེད་པར་འགྱུར་མིན་ཏེ། ད་དངོས་པོ་དེ་ཡང་དངོས་མེད་འགྱུར་བ་མ་ཡིན་ཏེ། དངོས་པོ་ཡིན་བཞིན་དུ། དངོས་པོ་ཡིན་བཞིན་དུ་དངོས་མེད་འགྱུར་བ་མ་ཡིན་ཏེ། དངོས་པོ་དང་མ་བྲལ་བའི་སྐབས་ན་ཨ་ནི་དངོས་མེད་མ་རེད་བ། ད་དངོས་མེད་དངོས་པོ་ཡིན་བཞིན་དུ་དངོས་པོ་འགྱུར་བ་མ་ཡིན་ཏེ། རང་བཞིན་གཉིས་སུ་ཐལ་བར་འགྱུར། དེ་རེད། དངོས་པོ་ཡང་ཡིན་དངོས་མེད་ཡང་ཡིན་པ། མྱུ་གུ་དངོས་པོ་ཡང་ཡིན་མྱུ་གུ་དངོས་མེད་ཡང་ཡིན་ཞེས་བྱ་བ་ལྟ་བུ་རང་བཞིན་གཉིས་སུ་ཐལ་བར་འགྱུར་ཞེས་རེད་ཟེར། རང་བཞིན་གཉིས། རྟག་པའི་གི་རང་བཞིན་དང་མི་རྟག་པའི་རང་བཞིན། དངོས་པོ་གི་རང་བཞིན་དང་དངོས་མེད་ཀྱི་རང་བཞིན་གཉིས་སུ་ཐལ་བར་འགྱུར། རང་བཞིན་གཉིས་སུ་ཐལ་བར་འགྱུར། དེ་ལྟར་འགག་པ་ཡོད་མིན་ཞིང་དངོས་པོ་ཡོད་མིན་ཏེ། ད་འདིར་ད་སྐྱེ་བ་ཟེར་རྒྱུ་གྲུབ་མི་འདུག་བ། འདི་སྐྱེ་བ། སྐྱེ་བ་ཟེར་རྒྱུ་དེ། མྱུ་གུ་སྐྱེ་བ་ཟེར་རྒྱུ་དེ་མྱུ་གུ་དངོས་པོ་ཡིན་པའི་གནས་སྐབས་སྐྱེ་གི་རེད། མ་ཡིན་པའི་གནས་སྐབས་སྐྱེ་གི་རེད། མྱུ་གུ་དེ་དངོས་མེད་ཡིན་པ་ཅིག་དངོས་པོ་ཆགས་ཀྱི་ཡོད་རེད། དངོས་པོ་ཡིན་པ་ཅིག་དངོས་པོ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་མྱུ་གུ་དེ་འགག་འགྲོ་གི་ཡོད་ན་དངོས་པོ་ཡིན་པ་ཅིག་འགག་གི་རེད། དངོས་མེད་ཡིན་པ་ཅིག་འགག་གི་རེད། དེ་འདྲའི་གི་བསམ་བློ་བཏང་ན་ད་སྐྱེ་བ་ཟེར་རྒྱུ་དེ་གྲུབ་གི་མ་རེད། སྐྱེ་བ་ཟེར་རྒྱུ་དེ། མྱུ་གུ་ཟེར་རྒྱུ་དེ་འདི་འདྲའི་ཅིག་སྐྱེ་གི་འདུག་བསམ་བསམ་ཞིབ་ཞིབ་ཚགས་བྱས་ནས་ཕར་བསམ་བློ་བཏང་ན། སྐྱེ་ལུགས་སྐྱེ་སྟངས་དེ་ཤེས་ཐུབ་ཀྱི་མ་རེད། རེད་བ། སྐྱེ་ལུགས་སྐྱེ་སྟངས་དེ་རིགས་པའི་གི་ངོས་ནས་འདི་འདྲའི་སྐྱེ་ཐུབ་སྐྱེ་གི་འདུག་བསམ་བསམ་འདྲ་བོ་ཞིག་གི་སྐོར། དོན་དམ་རིགས་པའི་གི་དཔྱད་ན་ཤེས་ཐུབ་ཀྱི་མ་རེད། དོན་དམ་པ་ལ་ཟེར་གི་ཡོད་རེད། ད་འདི་ཐ་སྙད་ལ་མྱུ་གུ་སྐྱེ་རྒྱུ་ཡོད་མ་རེད་ཟེར་གི་ཡོད་མ་རེད། ཐ་སྙད་ལ་མྱུ་གུ་སྐྱེ་རྒྱུ་ཡོད་པ་མིག་གིས་མཐོང་གི་རེད་བ། དེ་སྐྱེ་རྒྱུ་ཡོད་རེད་དེ། དེ་ཁོ་བརྟག་དཔྱད་གང་ཡང་བྱེད་གི་ཡོད་མ་རེད། རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཚོགས་འོང་དུས་མྱུ་གུ་སྐྱེ་ཡོང་གི་རེད། རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཚོགས་ན། ད་དེ་སྐྱེ་ལུགས་སྐྱེ་སྟངས་ག་འདྲ་སྐྱེ་གི་འདུག་མྱུ་གུ་ཁོ་རང་ཡོད་པའི་གནས་སྐབས་ན་སྐྱེ་གི་འདུག་མེད་པའི་གནས་སྐབས་ན་སྐྱེ་གི་འདུག་ཡང་ན་མྱུ་གུ་མ་ཡིན་པའི་གི་དངོས་མེད་དེ་མྱུ་གུ་དངོས་པོ་རེད་གི་འདུག་དངོས་པོ་དེ་དངོས་པོ་རེད་གི་འདུག་འོ་དེ་འདྲའི་གི་ཅིག་བསམ་བློ་འདྲ་བོ་ཞིག་བཏང་པ་ཡིན་ན། དེ་ནས་མྱུ་གུ་སྐྱེ་བ་རྙེད་གི་མ་རེད། སྐྱེ་ལུགས་སྐྱེ་སྟངས་ད་སྐྱེ་རྒྱུ་ཡོད་མེད་པ་ཅིག་སྐྱེ་རྒྱུ་རྩ་ནས་མི་རྙེད་པ་ཅིག་ཡིན་ན་ཡང་སྐྱེ་ནས་སྐྱེ་ཡོང་ཡ་ཡོད་པ་ཅིག་མ་བརྟགས་མ་དཔྱད་པའི་ངོ་ལ་སྐྱེ་ནས་སྐྱེ་ཡོང་ཡ་ཡོད་ཅིག་དེ་ཡིན་དུས་ད་རྟེན་འབྲེལ་ཟེར་གྱི་འདུག་སྣང་ཙམ་ཀུན་རྫོབ་ཏུ་སྐྱེ་འགག་ཡོད་པ། རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་རྐྱེན་ཡོད་དུས་ལས་དང་ལས་འབྲས་ལ་བསླུ་བ་མེད་པ། བརྟགས་ཤིང་དཔྱད་ན་ནི་གང་དུ་ཡང་མ་གྲུབ་པ། སྟོང་པ་ཉིད་ཡིན་པ། དེ་ཡིན་དུས་སྟོང་རྟེན་འབྱུང་དབྱེར་མེད་ཟེར་གྱི་དེ་རེད། དཔེར་ན་མྱུ་གུ་སྔོན་པོ་ལྟ་བུ་གཅིག་ཐ་སྙད་ཀུན་རྫོབ་ཏུ་སྣང་ཙམ་དུ་རྒྱུ་རྐྱེན་རྟེན་འབྲེལ་ཚོགས་ནས་སྐྱེ་འོང་རྒྱུ་ཡོད་རེད་བ། མཐོང་རྒྱུ་ཡོད་རེད་བ། དེ་བརྟགས་ཤིང་དཔྱད་ན་གང་ཡང་མ་གྲུབ་པ་ཞིག་རེད་བ། དེ་སྟོང་པ་ཉིད་ཟེར་གྱི་རེད། སྣང་ཙམ་དུ་རྟེན་འབྲེལ་ཐ་སྙད་ཀུན་རྫོབ་ཏུ་ཡོད་པ། དེ་རང་བཞིན་གང་དུ་མ་གྲུབ་པ་སྟོང་པ་ཉིད། འོ་དེ་ཟེར་གྱི་རེད། དེ་ལྟར་འགག་པ་ཡོད་མིན་ཞིང་། དངོས་པོ་ཡོད་མིན་དེ་ཡི་ཕྱིར། འགྲོ་བ་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མི་འགག་ཉིད། ད་རྒྱུ་མཚན་དེ་ལྟར་བས་ན་འགག་པ་ཡོད་མིན་ཞིང་། ག་རེ་ཟེར་ན་སྐྱེ་བ་མེད་ན་འགག་པ་ཡོད་མ་རེད་བ། དངོས་པོ་མེད་ན་དེ་དངོས་པོ་དཔེར་ན་བུ་སྐྱེ་བ་མེད་ན་བུ་ཤི་བ་ཟེར་གྱི་ཡོང་གི་ཡོད་མ་རེད། རེད་བ། བུམ་པ་དངོས་པོ་མེད་ན་བུམ་པ་ཆགས་ཟེར་གྱི་དེ་ཡོད་མ་རེད་བ། བུམ་པ་མེད་པ་རེད་ཟེར་དུས་བུམ་པ་ཡོད་པ་ཅིག་བུམ་པ་མེད་པ་རེད་དགོས་མ་གཏོགས། རྩ་ནས་མེད་པ་ལ་མེད་པ་རེད་ཅེས་བྲིས་ཡོད་མ་རེད་བ། དེ་ཡིན་དུས་དེ་དག་སྐྱེ་བ་མེད་ན་འགག་པ་ཡོད་པ་མ་ཡིན་ཞིང་། དངོས་པོ་ཡོད་པ་མ་ཡིན་པས་དེའི་ཕྱིར་ན། སྐྱེ་བ་འགག་པ་ཡོད་པ་མ་ཡིན་པ། དངོས་པོ་ཡོད་པ་མ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན། འགྲོ་བ་འདི་དག་ཐམས་ཅད་ནི། ཁམས་གསུམ་འཁོར་བའི་གི་འགྲོ་བ་སྣོད་བཅུད་ཀྱི་འཇིག་རྟེན་འདི་དག་ཐམས་ཅད་ནི། རྟག་ཏུ་མ་སྐྱེས་མི་འགག་ཉིད། རྟག་ཏུ་དོན་གྱི་གནས་ཚུལ་དབང་དུ་བྱས་པ་ཡིན་ན། དོན་དམ་པ་དབང་དུ་བྱས་པ་ཡིན་ན་སྐྱེ་བ་མེད་པ་འགག་པ་མེད་པའི་གི་རང་བཞིན་རེད། མ་སྐྱེས་མི་འགག་ཉིད། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་ཟེར་གྱི་འདུག་ནམ་མཁའི་ལྟ་བུ། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་པ་ཟེར། དེ་འདྲ་བོ་གི་ད་དོན་དམ་པའི་གི་ གནས་ལུགས་ཟེར་གྱི་དེ་རང་རིག་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་ཅིག་རེད་མ་གཏོགས་རྣམ་རྟོག་གི་ཡུལ་དུ་གྱུར་མ་ཐུབ་པ། དེ་འདྲ་ཞིག་སྐྱེ་གི་རྟག་ཏུ་མ་སྐྱེས་མ་འགགས་ཉིད། འགྲོ་བ་རྨི་ལམ་ལྟ་བུ་སྟེ། རྣམ་པ་ཅན་ནི་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པ། འདི་ཉིད་དུ་ནི་ཁྱད་པར་མེད། ད་འགྲོ་བ་རྨི་ལམ་ལྟ་བུ་སྟེ་ཟེར་དུས། ཁམས་གསུམ་འཁོར་བའི་གི་འགྲོ་བ་སེམས་ཅན་འདི་དག་ཐམས་ཅད་ཡང་རྨི་ལམ་ལྟ་བུ་གི་ནང་བཞིན་ཅིག་རེད། དཔེར་ན་རྨི་ལམ་གྱི་གནས་སྐབས་ཀྱི་ཚེ་ན། མ་གིས་བུ་སྐྱེས་པ་དང་། དེ་ནས་བུ་སྐྱེས་ན་དགའ་བ་དང་། ཤི་ན་སྡུག་པ་ལ་སོགས་པའི་སྡུག་བསྔལ་བདེ་སྡུག་མྱོང་གི་ཡོད་རེད་བ། མྱོང་གི་ཡོད་རེད་དེ། གཉིད་སད་པའི་གནས་སྐབས་ཀྱི་ཚེ་ན་བུ་སྐྱེ་བ་མ་གྲུབ་པ་རེད། ཤི་བ་ཡང་གྲུབ་ཡོད་མ་རེད། སྐྱེ་འགག་གང་དུ་ཡང་མ་གྲུབ་པ་ཞིག་རེད། འོ་དེ་དག་ཐམས་ཅད། ང་ཚོའི་ཁམས་གསུམ་འཁོར་བའི་གི་སེམས་ཅན་དེ་དག་ཐམས་ཅད། འགྲོ་བ་རྣམས་ཀྱི་རྨི་ལམ་ལྟ་བུ། བདེན་པ་མེད་པ་རྨི་ལམ་ལྟ་བུ། རྣམ་པ་ཅན་ནི་ཆུ་ཤིང་འདྲ་ཟེར་དུས། ཆུ་ཤིང་ཟེར་གྱི་དེ་སྡོང་པོ་དེ། དེང་སང་དེ་ཀེ་ལ་གི་སྡོང་པོ་དེ་རེད་ཟེར་གི་འདུག་གང་ཡིན་ནི་མིན་ནི་ད་དེ་གང་ལྟར་པགས་པ་རྐྱང་རྐྱང་རེད་མ་གཏོགས་ནང་སྙིང་པོ་འདྲ་བོ་ཞིག་གང་ཡང་ཡོད་མ་རེད། ཁོ་པགས་པ་བཤུས་གཅིག་གི་བཙོང་བཙོང་དུ་གཅིག་པ། བཙོང་ཡིན་ན་པགས་པ་བཤུས། པགས་པ་བཤུས་ན་ཁོ་གཅིག་རྫོགས་འགྲོ་འདུག་ནང་རྡོག་རྡོག་ཞིག་གང་འདུག་བལྟས་ནས་པགས་པ་བཤུས་དེ་ནི་ད་འདི་ནང་རྡོག་རྡོག་འདྲ་བོ་ཞིག་སྙིང་པོ་ཡོད་ས་རེད་བསམ་ན་པགས་པ་བཤུས་རྫོགས་འགྲོ་རེད། པགས་པ་རྐྱང་རྐྱང་རྫོགས་འགྲོ་རེད་མ་གཏོགས་ནང་གང་ཡང་རྙེད་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི། རྣམ་པ་ཅན་ནི་ཆུ་ཤིང་ནང་བཞིན་རེད། དཔེར་ན་ང་ཚོའི་ཁང་པ་འདི་ཡིན་ན་རེད། ས་ཆ་ཡིན་ན་རེད། རི་ལུང་དེ་ནི་སོ་སོ་ཐོན་ན་སོ་སོ་གི་གཟུགས་པོ་འདི་ཡང་རྣམ་པ་ཅན་ན། ད་ལུས་ཟེར་གྱི་དེ་ག་བ་འདུག་མགོ་འདུག་ནང་འདུག་ཕྱི་འདུག་འདི་འདྲ་བཤད་ན། འདི་རེད་ཟེར་གྱི་ཅིག་བསྟན་རྒྱུ་ཅིག་རྩ་ནས་རག་གི་མ་རེད། བཅད་བསྡད་པ་ཡིན་ན། ཚུར་པགས་པ་འདྲ་བོ་ཞིག་བཤུས་བསྡད་པ་ཡིན་ན། དེ་ཟེར་རྣམ་པ་ཅན་པ་ཆུ་ཤིང་འདྲ། མྱ་ངན་འདས་དང་མ་འདས་པའི། འདི་ཉིད་དུ་ནི་ཁྱད་པར་མེད། ད་འདི་འདྲ་བོ་གི་དོན་དམ་པའི་གི་གནས་སྐབས་ཀྱི་ཚེ་ན། དོན་དམ་པའི་གི་ངོ་ལ། དེ་ནས་མྱ་ངན་ལས་འདས་པ་ཟེར་གྱི་དེ་ཐར་བ་ཟེར་གྱི་ཅིག་བཟང་པོ་ཅིག་མ་འདས་པ་གི་འཁོར་བ་ཞེས་བྱ་བ་ཅིག་ཁྱད་པར་ཡོད་མ་རེད། འཁོར་འདས་དབྱེར་མེད་ཟེར། ག་ཟེར་གི་ན། མྱ་ངན་འདས་པའི་རང་བཞིན་གང་། དེ་ནི་འགྲོ་བའི་རང་བཞིན་ཡིན། མྱ་ངན་འདས་པ་རང་བཞིན་མེད། དེ་ནི་འགྲོ་བ་དེའི་རང་བཞིན་མེད་ཟེར་གྱི་ཡོད་རེད། མྱ་ངན་ལས་འདས་པའི་གི་རང་བཞིན་གྱི་སྟོང་པ་ཉིད་གང་ཡིན་པ་དང་། ཨ་ནི་ཁམས་གསུམ་འཁོར་བའི་གི་གནས་ལུགས་སྟོང་པ་ཉིད་གང་ཡིན་པ་དེ་གཉིས་ཁྱད་པར་མེད་པ་རེད། དབྱེ་བ་མེད་པ། མྱ་ངན་ལས་འདས་པའི་གི་རང་བཞིན་སྟོང་པ་ཉིད་དེ་བཟང་པོ་རེད་ཟེར་གྱི་འདྲ་བོ། འཁོར་བའི་གི་རང་བཞིན་སྟོང་པ་ཉིད་དེ་ངན་པ་རེད་ཟེར་ཡོད་མ་རེད། འཁོར་བའི་རང་བཞིན་གང་ཡིན་པ། དེ་མྱ་ངན་ལས་འདས་པའི་རང་བཞིན་ཡིན། མྱ་ངན་ལས་འདས་པའི་རང་བཞིན་གང་ཡིན་པ་དེ་འཁོར་བའི་རང་བཞིན་ཡིན། དེ་ཡིན་དུས་ད་དོན་དམ་པ་ལ་བཤད་པས། མྱ་ངན་འདས་དང་མ་འདས་པ། དེ་ཉིད་དུ་ནི་ཁྱད་པར་མེད། དེ་ཉིད་དུ་སྟེ། དེ་ཁོ་ན་ཉིད། དོན་དམ་པའི་གི་ངོ་ལ། དོན་དམ་པའི་རིགས་པས་དཔྱད་པའི་ངོ་ལ་བཤད་པ་ཡིན་ན་ཁྱད་པར་མེད་པ་ཞིག་རེད། དེ་ཉིད་དུ་ནི་ཁྱད་པར་མེད། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་བ་རྣམ་བཞིའི་དཔལ་ལ་སྤྱོད་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་ལ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་བདག་གིས་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་རྙེད་པ་རྣམས་རྙེད་གྱུར་ཅིག། སྐྱེ་བ་རིམ་པ་རིམ་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བར་གཅོད་རྣམས།